ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་ལ་ཏོག་དབྱིབས་ནད་དུག་བརྟག་དཔྱད་བྱས་པ་བརྒྱུད་ཐོན་ཡོད་འདུག། བདུན་ཕྲག་གཅིག་གི་སྔོན་ལ་ཕོ་བྲང་དཀར་པོར་ཕྲུ་གུ་གཙོས་པའི་མི་ཁྲི་གསུམ་ཡེ་ཤུ་འདས་ལོག་དུས་ཆེན་ལ་སྒོ་ང་སྒྲིལ་བའི་ཉིན་མོར་ཁོང་གིས་ཀྱང་འཛུལ་ཞུགས་གནང་ཡོད་པ་རེད། འོན་ཀྱང་ཕོ་བྲང་དཀར་པོས་དེ་ནས་བཟུང་ཁོང་དང་སྲིད་འཛིན་ཇོ་བྷའི་ཌེན་ཡང་ན་ལྕམ་དང་པོ་ཇིལ་བྷའི་ཌེན་དབར་ཐུག་འཕྲད་བྱུང་མེད་རེད་ཅེས་བརྗོད་འདུག། There's a regular testing. ཉིན་རྟག་པར་བརྟག་དཔྱད་བྱེད་རྒྱུའི་འགྲོ་སྟངས་ཡོད་རེད། དེ་རིང་ཞོགས་པ་རྒྱུན་ལྡན་གྱི་བརྟག་དཔྱད་བྱེད་སྐབས་སྲིད་འཛིན་གཞོན་པ་ཡང་བརྟག་དཔྱད་བྱས་པ་བརྒྱུད་ནས་གསལ་པོ་ཆགས་པ་རེད། སྲིད་འཛིན་དང་ལྷན་དུ་འགྲུལ་བཞུད་གནང་མཁན་ཡིན་ན་རེད། ཡང་ན་ཁོང་གི་ལས་ཁུངས་ལ་བཅར་མཁན་སུ་ཡིན་ན་ཚང་མ་ཉིན་མོ་དེར་བརྟག་དཔྱད་བྱེད་དགོས་པ་རེད། སྲིད་འཛིན་གཞོན་པར་ཏོག་དབྱིབས་ནད་དུག་ཐོན་པའི་ཉིན་མོར་བྷའི་ཌེན་འཛིན་སྐྱོང་གི་སྨན་ཚོང་ལས་ཁང་ཕའི་ཛར་གྱིས་བཟོས་པ་ཏོག་དབྱིབས་19་བཅོས་ཐབས་ཀྱི་སྨན་ཕེག་སི་ལོ་ཝིཌ་ཟེར་བ་མང་ཚོགས་ལ་ཐོབ་བདེ་བའི་ཆེད་དུ་ནད་པ་རྣམས་སོ་སོའི་སྨན་པ་ཡང་ན་སྨན་ཚོང་ཁང་ལ་ཕྱིན་ནས། སྨན་དེ་ཉི་མ་5་རིང་ཟ་རྒྱུ་ཡོད་པར་མཐུན་རྐྱེན་མང་དུ་གཏོང་བའི་འཆར་གཞི་ཁྱབ་བསྒྲགས་གནང་ཡོད་པ་རེད། We want to lower the ང་ཚོས་ནད་དེ་འགོས་མཁན་ཚོ་ལ་ཚབས་ཆུང་དུ་གཏོང་འདོད་ཡོད་ལ། དེ་བཞིན་སྨན་ཁང་དུ་ནད་པའི་ཁ་གྲངས་དང་མི་ཤི་བའི་ཁ་གྲངས་ཉུང་དུ་གཏོང་འདོད་ཡོད། དེའི་རིང་སྲིད་འཛིན་ཁྲོམ་གྱི་འཛིན་སྐྱོང་སྐབས་སུ་ནད་ཡམས་ཁྱབ་གདལ་ཛ་དྲག་ཆགས་པའི་བློ་འཚབ་ཡོད་པར་བརྟེན། ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་ལ་ཕྱི་མི་གནས་སྤོ་བ་འབྱོར་བ་རྣམས་མེག་སི་ཀོ་ཡང་ན་སོ་སོའི་ཡོང་ཁུངས་རྒྱལ་ཁབ་ལ་སྤོས་ཆོག་རྒྱུའི་བཀའ་རྒྱ། དབྱིན་སྐད་ཐོག་Title་42་ཟེར་བ་སྲིད་འཛིན་ཇོ་བྷའི་ཌེན་འཛིན་སྐྱོང་གིས་མེད་པ་བཟོ་རྩིས་གནང་ཡོད་པའི་ཐོག་ལ། བདུན་ཕྲག་འདིར་ལུའི་ཛི་ཡ་ནའི་དབུས་ཁྲིམས་ཁང་གི་ཁྲིམས་དཔོན་ཞིག་གིས་བཀའ་རྒྱ་མེད་པ་བཟོ་རྒྱུ་དེ་འཕྲལ་སེལ་རིང་བཀག་འགོག་གནང་ཡོད་པ་རེད། ཁྲིམས་དཔོན་གྱིས་ཐག་གཅོད་གནང་པ་དེར་སྤྱི་མཐུན་ཚོགས་པ་ཤུགས་ཆེ་བ་ཡོད་པའི་མངའ་སྡེ་མི་ཛུ་རི་དང་ཊེག་སཱས་ནས་དགའ་བསུ་ཐོབ་འདུག། It's a big win, I think, for border security. འདི་ནི་རྒྱལ་ཁ་ཆེན་པོ་རེད། ས་མཚམས་སྲུང་སྐྱོབ་དང་ཁྲིམས་ཀྱི་དབང་སྒྱུར་གྱི་ཆ་ནས་རྒྱལ་ཁ་ཆེན་པོ་ཆགས་ཡོད་རེད། ང་ཚོ་སྤྱི་ཟླ་5་པའི་ཚེས་13་ཉིན་ཡང་བསྐྱར་ཁྲིམས་ཁང་ལ་འགྲོ་གི་ཡིན། We'll be back in court on May 13th. འོན་ཀྱང་དབྱེ་ཞིབ་པ་ཁག་ཅིག་གིས་བཀའ་རྒྱ་དེར་ཐག་གཅོད་དེ་ལྟར་སླེབས་པར་བརྟེན། འཛིན་སྐྱོང་ལ་ཕྱི་མི་གནས་སྤོའི་ཐད་གོ་སྐབས་གསར་པ་ཐོབ་སྲིད་པ་རེད་ཅེས་བརྗོད་འདུག། Not just for internally ནང་ཁུལ་དུ་འབྲེལ་མཐུད་བྱེད་རྒྱུར་ཕན་ཐོགས་ཡོང་རྒྱུ་ཙམ་མ་ཟད། མངའ་ཁུལ་རྒྱལ་ཁབ་མེག་སི་ཀོ་ནས་ཐག་རིང་ས་ཕ་ན་མ་དང་ཁོ་ལོམ་བི་ཡ་དང་མཉམ་དུ་བཀའ་རྒྱ་དེ་དང་ད་དུང་མ་འོངས་པར་ཕྱི་མི་གནས་སྤོ་བར་འབྱོར་བའི་སྐབས་ལ་གྲ་སྒྲིག་ཡག་པོ་བྱེད་སྟངས་ལ་ཐག་ཉེ་པོའི་སྒོ་ནས་ལས་ཀ་བྱེད་རྒྱུ་ཡོད་ཙང་དེ་ཡག་པོ་ཡོད་རེད་བསམ་གྱི་ཡོད། གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པ་ནས་ཡིན་པའི་ཚོགས་མི་ཁག་ཅིག་གིས་བཀའ་རྒྱ་དེ་ཚོང་རྫས་ལྟ་བུ་བེད་སྤྱོད་གཏོང་གི་འདུག་པས། ཁོང་ཚོས་ཟེར་ན། གལ་སྲིད་སྲིད་འཛིན་བྷའི་ཌེན་འཛིན་སྐྱོང་གིས་ཨ་རིའི་ས་མཚམས་ལ་ཏོག་དབྱིབས་དེ་དཀའ་ངལ་ལ་བརྩི་གི་མེད་ན། འཛིན་སྐྱོང་གིས་འཛམ་གླིང་གི་ཏོག་དབྱིབས་ནད་ཡམས་གདོང་ལེན་བྱེད་རྒྱུར་མ་དངུལ་ཌོ་ལར་ཐེར་འབུམ་5་ཡི་འཆར་གཞི་ཕུལ་ཡོད་པ་ལ་གྲོས་ཚོགས་ཀྱིས་བཀའ་འཁྲོལ་གནང་དགོས་དོན་མེད་རེད་ཅེས་བརྗོད་འདུག། འཛིན་སྐྱོང་གིས་མ་དངུལ་དེ་ཐོབ་ཐབས་བྱེད་ཀྱི་ཡོད་ཅེས་བརྗོད་འདུག། སྲིད་འཛིན་བྷའི་ཌེན་གྱིས་ད་ནས་བདུན་ཕྲག་ཁ་ཤས་ནང་དྲ་རྒྱའི་བརྒྱུད་འཛམ་གླིང་གི་ཏོག་དབྱིབས་ཚོགས་ཆེན་གཙོ་སྐྱོང་གནང་རྒྱུ་ཡིན་པར་བརྟེན། རྒྱལ་ཁབ་གཞན་གྱིས་འཛམ་གླིང་གི་ནད་ཡམས་མེད་པ་བཟོ་རྒྱུར་དཔལ་འབྱོར་རྒྱབ་སྐྱོར་སྐུལ་མ་བྱེད་རྒྱུར་ཐོག་མར་འཛིན་སྐྱོང་ལ་མཁོ་བའི་མ་དངུལ་ཐོབ་དགོས་ཀྱི་ཡོད་པ་རེད། ཕེཊ་སི་ཝི་ཏ་ཁུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།